ཕུར་བུ་ལགས། དེང་སང་ཁྱེད་རང་གིས་ལས་ཀ་བྱེད་ཀྱི་ཡོད་པས། དེང་སང་ལས་ཀ་བྱེད་ཀྱི་མེད། ཡིན་ནའང་ལས་ཀ་ཅིག་བྱེད་དགོས་བསམ་བྱུང་། ཨ་ལས། ཁྱེད་རང་སློབ་སྦྱོང་ཡག་པོ་དེ་འདྲ་ལས་ཀ་རག་སྣང་དག་ཡོད་རྒྱུ་མ་རེད། སློབ་སྦྱོང་ཞེ་པོ་བྱས་པའི་ཁུལ་རེད་དེ། སྤྱི་ཚོགས་ནང་དངོས་སུ་སླེབས་དུས་ཁྱད་མཚར་ཞིག་འདུག་ག། ཧ་ཧ། རེད། ཨ་ནི་ཁྱེད་རང་གིས་གཙོ་བོ་ག་རེ་སྦྱངས་པ་ཡིན། ངས་གཙོ་བོ་ཚོང་ལས་སྐོར་ལ་སྦྱངས་པ་ཡིན། རྗེས་ལ་སྐད་ཡིག་ཡང་སྦྱངས་པ་ཡིན། ཡིན་ནའི་ད་ལྟ་ལས་ཀ་ག་རེ་བྱེད་དགོས་མིན་ཧ་གོ་གི་མི་འདུག། ཨ་ལས། བྱས་ན་ཡག་པོ་རེད། གཞུང་ཞབས་ལས་ཀ་རག་གི་མི་འདུག་གས། ཚོགས་པ་ཞིག་ལ་དྲུང་ཡིག་ཅིག་དགོས་ཀྱི་འདུག། འདི་ལ་ཚོད་ལྟ་བྱེད་དགོས་བསམ་སོང་། རེད་རེད། ཏག་ཏག་རེད། ད་དུང་སློབ་གྲྭ་ཞིག་གི་ནང་ལ་ཚན་རིག་དགེ་རྒན་ཅིག་དང་ཨང་རྩིས་དགེ་རྒན་ཞིག་དགོས་ཀྱི་ཡོད་ས་རེད། ཨ་ལས། ཡིན་ནའི་གནས་སྐབས་དྲུང་ཡིག་བྱ་དགོས་རེད། གང་ཡིན་ཟེར་ན་ངས་ཟླ་བ་2་རིང་ཚོད་ལྟ་བྱ་རྒྱུ་ཁས་བླངས་པ་ཡིན། རེད་རེད། ཟླ་བ་2་ཚོད་ལྟ་བྱོས་དང་། ཡག་པོ་མེད་ན་ལྟ་ཆོག་གི་རེད། སྤྱིར་བཏང་དགེ་རྒན་བྱས་ན་ཡང་ཡག་པ་ཡོད་མ་རེད་པས། རེད། ཡིན་ནའི་དགེ་རྒན་གྱི་ལས་ཀ་ལས་སླ་པོ་ཡོད་མ་རེད། ངས་བསམ་པར་དྲུང་ཡིག་བྱེད་རྒྱུ་མ་བྱུང་ན་སྐད་སྒྱུར་བ་ཞིག་ཆགས་དགོས་བསམ་བྱུང་། སྐད་སྒྱུར་བ་བྱས་ན་ཡག་པོ་འདུག། རང་གིས་སྐད་ཡིག་མང་པོ་ཤེས་ཀྱི་འདུག་ཨ། དེ་ཚོ་བེད་སྤྱོད་བཏང་ཡ་རག་གི་རེད། རེད། ད་དུང་ཞོར་ལ་ས་ཆ་འདྲ་མི་འདྲ་ལ་འགྲོ་ཡ་རག་གི་རེད་པ། རེད་རེད། བྱས་ན་ད་ག་རང་བྱེད། ཡ་ཡ། སྐལ་བཟང་ལགས། ཨ་ནི་རྗེས་ལ་ཐུག་ཡོང་།